རྣམ་པ་ལྷན་རྒྱས་ཚོ་སྐུ་ཁམས་བཟང་། དེ་རིང་ང་རང་ཚོ་མཉམ་དུ་རྫོང་རྒྱབ་ཀླུ་ཁང་གི་ལོ་རྒྱུས་མདོར་བསྡུས་ཙམ་མཉམ་དུ་གསན་གནང་དང་། ཀླུ་ཁང་ནི་རྩེ་པོ་ཏཱ་ལའི་བྱང་ངོས་སུ་གནས་ཤིང་། སྔ་ས་ནས་དེ་ནི་ལྷ་སའི་མཛེས་ལྗོངས་ཀྱི་གྲས་ཤིག་ཡིན། དེ་ཡང་སྤྱི་ལོ་1645ལོ་སྟེ་ཤིང་བྱ་ལོར་སྡེ་སྲིད་བསོད་ནམས་རབ་བརྟན་གྱིས་རྩེ་ཕོ་བྲང་དཀར་པོ་དང་། སྡེ་སྲིད་སངས་རྒྱས་རྒྱ་མཚོས་རྩེ་ཕོ་བྲང་དམར་པོ་གཉིས་བཅས་སྔ་འདིང་གི་བཞེངས་སྐབས། རྫོང་རྒྱབ་ཀླུ་ཁང་འདི་ནས་གཏེར་ཁ་འཛད་མེད་བླངས་པ་དེ་རིམ་གྱིས་རྒྱ་ཆེན་སྤྱི་ལེ་གྲུ་བཞི་མ་5ཙམ་ཟིན་པའི་མ་བཅོས་རང་བྱུང་གི་མཚེའུ་ཞིག་ཏུ་གྱུར་ཆགས། རྗེས་སུ་པོ་ཏཱ་ལ་བསྐྱར་སྐྲུན་ཟིན་མཚམས་དེའི་རྒྱུ་ཆ་ལྷག་མ་རྣམས་ཀྱིས་རྫིང་བུའི་འཇིང་དུ་ཕོ་བྲང་ཟུར་བརྒྱད་ཅིག་བསྐྲུན་ནས་ཀླུ་མོ་མལ་གྲོ་གཟི་ཅན་གྱི་གནས་ཁར་ཕུལ་བར་གྲགས། སྤྱི་ལོ་1700ཙམ་ལ་༸གོང་ས་སྐུ་ཕྲེང་དྲུག་པ་ཚངས་དབྱངས་རྒྱ་མཚོས་བོད་ཡོངས་ལ་ཆར་ཆུ་དུས་འབེབས་ཆེད་ཀླུའི་ཕོ་བྲང་རྟེན་དང་བརྟེན་པར་གསར་བཞེངས་གནང་ནས་༸གོང་ས་མཆོག་ཀྱང་རྒྱུན་དུ་ཕེབས། ཀླུ་ཁང་གི་རྫིང་བུའི་དབུས་ཕོ་བྲང་བསིལ་ཞིང་མཉེན་ལྕུག་རྒྱ་ལྕང་གི་གྲིབ་བསིལ་སྣུམ་པ་གཡུ་ལྟར་སྔོ་བའི་རྫིང་བུའི་ཀློང་དུ་རྔམ་ཞིང་བརྗིད་པའི་པོ་ཏཱ་ལ་ལྷམ་མེར་གསལ་བས་སྐྱེ་བོའི་བློ་ངོར་རྫིང་བུའི་ཀློང་དུ་པོ་ཏཱ་ལ་དེ་ཉིད་གནས་པ་དང་མཉམ་པའི་སྣང་བ་ཅིག་ཅར་དུ་འཆར་ཞིང་གདའ། དེ་རྗེས་སྤྱི་ལོ་1791ལྕགས་ཕོ་ལོར་༸གོང་ས་སྐུ་ཕྲེང་བརྒྱད་པ་འཇམ་དབྱངས་རྒྱ་མཚོས་ཀླུའི་ཕོ་བྲང་ཐོག་བརྩེགས་ཅན་དེ་གྲུ་བཞི་སྒོ་བཞི་མདའ་ཡབ་དང་ཧོར་བི་ཏོག་ལྡན་བཅས་པ་ལ་གསར་བཞེངས་གནང་ནས་དབུ་རྩེར་གོང་གསལ་གཟིམ་ཆུང་དང་། དེའི་འོག་གཙང་ཁང་ནང་ལྷ་གཅིག་ཀོང་ཇོའི་རྗེས་སུ་འབྲངས་པའི་ལྷ་ཆེན་གྲིབ་རྫོང་བཙན་པ་དང་ཞི་བ་ཀླུ་ཆེན་བརྒྱད་ཀྱིས་བསྐོར་བའི་སྐུ་བརྙན་དང་། ཀླུའི་དཀྱིལ་འཁོར་གཏེར་རྫས་གཏེར་བུམ་སོགས་བཞུགས། སྤྱི་ལོ་1801ལྕགས་བྱ་ལོར་༸གོང་ས་སྐུ་ཕྲེང་བརྒྱད་པ་འཇམ་དབྱངས་དཔལ་རྒྱ་མཚོ་དང་པཎ་ཆེན་བསྟན་པའི་ཉི་མ་རྣམ་གཉིས་རྫོང་རྒྱབ་ཀླུའི་ཕོ་བྲང་དུ་ལྷན་ཕེབས་ཀྱིས་ཀླུའི་བུམ་པ་སྒྲུབ་མཆོད་གནང་ནས་ཆར་འབེབས་དང་། བོད་ནང་ཀླུ་བུམ་སྦུག་ནང་གི་ཤིང་གྲུར་བཞུགས་ནས་ཚོགས་འཁོར་དང་གླང་ཆེན་ཆིབས་པ་སོགས་སྤྲོ་འཆམ་དང་སེར་འབྲས་ཀྱི་མཚན་ཉིད་པ་ཚོས་ཀྱང་གཞུང་ཆེན་མོའི་བགྲོ་གླེང་གི་བཤད་གྲྭ་བཙུགས་པ་དང་འབྲེལ་ལྷན་རྒྱས་གསོལ་སྟོན་གནང་མྱོང་བ་དང་། དེ་ནས་བཟུང་ལོ་ལྟར་ཆར་ཆུ་དུས་བབ་ཆེད་ཀླུའི་བུམ་པ་སྣ་ཚོགས་སྦ་ཆོག་བྱེད་པ་དང་། བོད་ཟླ་བཞི་པའི་ཚེས་15ས་ག་ཟླ་བའི་ཉིན་སྟོན་པ་བཅོམ་ལྡན་འདས་མངོན་པར་རྫོགས་པའི་སངས་རྒྱས་པ་དང་སྐུ་མྱ་ངན་ལས་འདས་པའི་དུས་ཆེན་ཁག་འཁེལ་བས། དེའི་ཉིན་ལྷ་སའི་མང་ཚོགས་ཀྱིས་སྔ་ཐོག་དགེ་བའི་ལས་ལ་བརྩོན་ཞིང་ཕྱི་དྲོ་མཚོ་རྫིང་དེའི་ནང་སྐོར་གྲུར་ཞུགས་ནས་གཞས་དང་ཞབས་བྲོ། རྣམ་ཐར་རོལ་ཆ་སོགས།